ཁང་གཏོར་བཤིག་བཏང་། དངོས་གནས་ཆོལ་ཁ་དང་ཆོས་ལུགས་བར་དུ་དཀྲུག་དངོས་གནས་དྲང་གནས་ཅིག་བོད་མི་རིགས་ནང་ལོགས་ལ་ཡ་དེ་གཡས་དགའ་གཡོན་སྐྱོད་བྱེད། ཅིག་དངོས་གནས་བོད་པ་ནང་ལོགས་ལ་ཅིག་དངོས་གནས་ཁྱོད་ཡ་རེད་མ་རེད། ཁྱོད་ཕ་རེད་ཚེ་རེད། ཁྱོད་ཡ་གོང་དུ་རེད། ཁྱོད་མ་གོང་དུ་དེ་འདྲའི་རྐྱང་རྐྱང་བཤད་དེ་ད་ད་ནི་མ་ག་རེ་རག་སོང་ད། མ་ཁེ་བཟང་གིས་ང་ཚོ་ལ་འདི་ནས་བྱུང་འདི་འདི་ལ་འདི་ལས་ཀ་འདི་བྱེད་པའི་དུས་ལ་འདི་ནས་ང་ཚོ་ཁེ་བཟང་འདི་འདུག་ཟེར་ག་སྐད་རག་ཡ་མ་རེད་ད། ད་ཁྱེད་ཚོ་སང་ཉིན་གུང་སེང་སེ་ག་རྒྱུག་ད་ཡ། སྡིག་པ་ར་ཙ་སེ་ག་རྒྱུག་ད་ཡ། གུང་སེང་སེ་ན་སྡིག་པ་ར་ཙ་སེ་བ་ཡིན་ན་འདི་ལ་སྡུག་ཙུ་སྡུག་གི་རེད་མ་གཏོགས་ཏཱ་ལའི་བླ་མ་མི་གིས་མི་བསད་སོང་ལབ་རེད་ད། ཁྱེད་ཚོ་སེ་ག་འགྲོ་ད་ཡ། ད་ཐ་ན་འོ་ལ་དེ་ལས་མི་གཅིག་ཉེས་པ་སྡུག་ཅག་ཞུ་ཆ་དེ་ཏཱ་ལའི་བླ་མ་གིས་བརྒྱུད་ནས་དངོས་གནས་མི་དེ་འདྲ་གཏོང་ཆེད་མི་བསད་ག་གཏོང་ཤག་ལབ་རེད་ད། ཁྱོད་ཚོ་དེ་པས་མཐའ་གཅིག་ཏུ་པའི་ངོ་རྒོལ་ཡིན་པས། མཐའ་གཅིག་ཏུ་ཞི་བ་བྱེད་ཀྱི་ཡིན་པས། དངོས་གནས་འགྲོ་ས་རྙེད་མེད་པ་བསྡད་ས་གི་ས་མེད་པ་ཞི་བ་བཟོ་གི་ཡིན་ཟེར་གོ་ར་ད། ད་ནས་མེད་པར་ཁྲིམས་རྒྱག་ཏུ་དངོས་གནས་ལས་ཀ་མང་པོ་གཅིག་གི་ཐོག་ལ་ཁྲིམས་རྒྱག་ཏུ་ག་རེ་བྱུང་སོང་ད། ཤུགས་ལྡན་གྱི་རྙོག་དྲ་གི་ཐོག་གི་ཁྲིམས་ལ་རྒྱག་ཏུ་ཁྲིམས་ལ་བཀའ་གཏོང་བ་དེ་དངོས་གནས་འགྲོ་མ་ཐུབ་ཆགས་སོང་ཡ། ད་ཤོག་ཟེར། ལྡི་ལི་ལ་ཁྲིམས་ཤོག་ཁྲིམས་གཏུག་ག་ཤོག་ཟེར། ཁྲིམས་དངོས་གནས་དྲང་གནས་འབུམ་ཕྲག་མང་པོ་སྤྲད་དེ་དངོས་གནས་དྲང་གནས་ཁྲིམས་ཕྱིར་འཐེན་རྒྱབ་མཁན་བྱས་སོང་། དེ་དང་མཚུངས་པའི་གི་དངོས་གནས་དྲང་གནས་སྔོན་མ་ཟམ་གདོང་ལབ་མཁན་དེ་ཚོ་ལྡི་ལི་ལྷ་མོ་སུམ་ཅུ་ཚོགས་པ་གི་སྟེང་དུ་དེ་ཚོ་ཚང་མ་ག་གི་ཡ་ད་ཤོག་ཟེར། ལྡི་ལི་ཁྲིམས་ཁང་ནང་ལ་བཀའ་རྒྱ་གཏོང་རྗེས་ལྡི་ལི་ཁྲིམས་ཁང་གི་བཀའ་ཡིག་ལས་དེ་ནས་བྱེད་དུས་ལ་ཁྲིམས་འགྲོ་ཐུབ་མ་སོང་། དེ་དང་མཚུངས་པའི་འབྲེལ་ཡོད་དུ་སྡིངས་ཆ་མང་པོ་ཅིག་ལས་ཏེ་ཁྲིམས་ལ་རྒྱག་ཡ་གི་ལས་ཀ་མང་པོ་ཅིག་ཁྲིམས་ཀྱི་ནག་ཉེས་ཁས་ལེན་གྱི་ཡོད། ཁྲིམས་ཀྱི་ནག་ཉེས་ཁས་ལེན་གྱི་ཡོད་ན་སྤྱི་འཐུས་སྒེར་བདག་ཅིག་དེ་ནས་ཉག་ནས་ཉག་ཚང་མ་ག་ལ་དངོས་གནས་དེ་ཁྲིམས་ཀྱི་ཁས་ལེན་གྱི་ཡོད་ན་དེ་ཁྲིམས་ཀྱི་ཐག་གཅོད་མ་བྱེད་ག་རེ་རེད་ད། ཕ་མི་ལ་རྐྱང་རྐྱང་མཛུབ་གུ་བཙུགས་ནས་མ་བསྡད། སོ་སོ་མི་ཚེ་སངས་རྒྱས་བཏང་མི་འདུག་འཛམ་བུ་གླིང་གི་ཁྲིམས་ཀྱི་ཨ་རི་རྒྱ་གར་ཁོ་རང་གི་རྒྱལ་ཁབ་གཅིག་གི་ཐོག་ཁྲིམས་ཀྱི་ཐོག་ལ་མ་ནག་ཉེས་ཀྱི་བྱ་སྤྱོད་དུ་ཁྲིམས་འདི་འཁྱེར་ཐུབ་ཀྱི་ཡོད་མ་རེད། ད་ནི་འཛམ་བུ་གླིང་ཁྲིམས་ག་འདྲ་སེ་གཏུག་ཡ་ཡིན་ད་ང་ཚོ་བོད་པ། ཁ་ཤས་ནི་རྐུབ་གི་མི་ཞིག་ངོ་ནི་ཚ་ཡ་མ་འདི་ཚོ། ད་ལྟ་རྡ་རམ་ས་ལ་གྱི་གཅིག་གིས་བཙུགས་ཡིན་གཉིས་གཉིས་བྱས་ལྟ་ཡི་ཟེར། དངོས་གནས་རེད། བོད་རྒྱལ་ཁབ་ཀྱི་དང་བོད་མི་རིགས་ཀྱི་དང་བོད་རྩ་དོན་གྱི་ཆེད་དུ་འགྲོ་སོང་བཏང་མཁན་ཡོད་མ་རེད་ལ།